Hello. Subscribe to my channel and like, friends. ཚང་མ་ལ་བཀྲ་ཤིས་བདེ་ལེགས། ནི། དང་པོ་ངའི་པཱ་ལགས་ན་བྱས་ཨ་ནི། ང་ངའི་ཨ་མ་སྤུན་ཀྱག་བུ་མོ་ང་ཚོ་ཚང་མ་སྨན་ཁང་ལ་ཡ། སྨན་ཁང་ལ་ཡ། བྲིན་དཱ་ཝན་ཧོ་སི་པི་ཊལ་ལ་པཱ་ལགས་ཅེག་ཨབ་བྱེད་པར་འགྲོ་ཡིན། ཨ་ནི། ག་ལབ་དགོས་རེད། ཕ་གི་ལ་སྨན་ཁང་ལ་ཅེག་ཨབ་བྱེད་དུས་གོ་ལ། པཱ་ལགས་ཧར་ཊི་ཝིག་འདུག་ལབ་ནས་ལབ་སོང་། ཕ་གི་ལ་ཨེཌ་མིཊ་ཉི་མ་གསུམ་རེ་ཅིག་པཱ་ལགས་ཕ་གི་ཨེཌ་མིཊ་རྒྱག་དགོས་ཐུག་རེད་ས། པཱ་ལགས་མ་གཞི་ཏིས་ཅིག་ཀེ་ཊ་ལིསི་ཚ་བོ་འདྲ་བོ་ཡོད་རེད་ཡ། ཏིས་ག་ལབ་དགོས་རེད། ཅིག་ད་ཅིག་སྤྱིར་བཏང་ནི་ད་འདི་འདྲ་བོ་ཞིག་རེད། ད་ག་ལབ་དགོས་རེད། ད་ཕར་ཕྱོགས་དེ་ལ་ལབ་ན་ཏིས་སེམས་ཁྲལ་བྱེད་ཀྱི་རེད་བསམ་ནས་ཡ། ད་ཡིན་སྲིད་ཀྱི་ར། ཨ་ནི་ང་ཚོས་ལྐུགས་པ་འདྲ་བོ་ཞིག་ག་ལབ་དགོས་རེད། ད་འདི་བར་བར་ད་ག་ལབ་དགོས་རེད། པཱ་ལགས་ལ་མོ་ཊི་ཝེ་ཊི་བྱེད་དེ་ཅིག་ཡ། ད་ཨེག་སར་སའི་ཛི་རྒྱགས་པ་ཆགས་ན་ག་ལབ་དགོས་རེད། རྗེས་ལ་དཀའ་ངལ་འཕྲད་ཀྱི་རེད། ད་གོམ་པ་རྒྱབ། གེམ་འདི་ཚོ་སྐོར་ར་རྒྱབ། ད་ང་ཚོས་ག་འདྲ་ལབ་བསྡད་དགོས་རེད། ངའི་ཨ་མ་གིས་ལབ་དགོས་རེད་ཡ། བཀའ་བཀྱོན་བཏང་བྱེད་དགོས་རེད། ངའི་ཨ་མ་ཡིས་ད་པཱ་ལགས་ལ་ག་ལབ་ན་གཟུགས་པོ་འདུག་སེ་བསྡད་བསྡད་བསྡད་བྱས་ན་མི་རྒྱགས་པ་ཆགས་ན་རྗེས་ལ་དཀའ་ངལ་འཕྲད་ཀྱི་རེད། ཨ་ནི་ཁོ་རང་ཡང་པོ་རོབ་ལེམ་ཅིག་ཡོད་ས་རེད། སྙིང་རྗེ། ཁོ་རང་དེ་ན་ནས་ད་དབུགས་དེ་གོམ་པ་ཏིས་རྒྱབ་པ་དང་ལམ་སང་དབུགས་ཤི་རུ་ཤི་རུ་བྱེད་ཀྱི་འདུག་འགྲོ་རེད་ལབ་ཀྱི་འདུག་ར། ཁོ་རང་ཁ་ནས་ཡ་ད་མང་པོ་ལབ་སོང་། ད་ང་ཚོ་གིས་ད་ང་ཚོ་ཧ་གོ་མ་རེད། ད་ང་ཚོ་གིས་ད་གཟུགས་པོ་རྒྱགས་པ་ཆེད་དུ་ད་དཀའ་ངལ་དཀའ་ལས་འཕྲད་དགོས་རེད། ད་དེ་དེ་ལྟར་ཏིས་ཨུ་ཚུགས་རྒྱག་དགོས་རེད། ཏིས་ཨུ་ཚུགས་རྒྱག་དགོས་ལབ་པཱ་ལགས་ལབ་དགོས་རེད། ད་ང་ཚོ་ཡ་ད་སྙིང་རྗེ། ད་པཱ་ལགས་ཁོ་རང་དཀའ་ངལ་ད་པཱ་ལགས་རྟག་པར་ཨ་མ་ལ་འདི་ལབ་རེད་ཡ། ད་ཁྱེད་ངའི་གཟུགས་པོ་དེ་ཁྱོད་ལ་ཡོད་ན་ཨ་ནི་གཞི་ནས་ཁྱོད་ཚོ་ཧ་གོ་ལབ། ད་པཱ་ལགས་ཁོ་རང་སྙིང་རྗེ་དབུགས་ལ་དཀའ་ལས་ཡོད་ས་རེད། That means ད་ལྟ་ཌོག་ཊར་གིས་ལབ་རྒྱུ་ནང་བཞིན་ར། ད་ཧར་ཊི་ཌོག་ཊར་ཁོ་རང་གིས་ལབ་ཁ་ནས་ཡ་ད། ཁོ་རང་འདི་འགྲོ་མ་ཐུབ་པའི་རི་ཛན་ཡོད་རེད་ཟེར། ཁོ་རང་འདི་ག་ལབ་དགོས་རེད། དབུགས་དཀའ་ལས་འཕྲད་དང་ཅི་གར་ད་འདི་འགྲོ་ཐུབ་མ་རེད་ཟེར། བྱེད་ཐུབ་མ་རེད་ཟེར། ཁོ་རང་ཡོང་འདི་འོ་དེ་འདྲ་ལབ་སོང་། ཨ་ནི་དང་པོ་ང་པཱ་ལགས་ཕ་གི་ངའི་སྤུན་ཀྱག་བུ་མོ་དང་ཨ་མ་ཁོ་ཚོ་ཨ་མ་ཁོ་རང་གཉིས་ཕར་བསྡད་རེད་ཡ། ང་དང་པོ་དགོང་དག་ང་ཚུར་ཡར་ལོག་སླེབས་ཡིན། ནང་ལ་ག་ལེ་ནང་ལ་ཕྱིན་ཡ། ག་རེ་ལས་ཀ་འཛུལ་རྒྱུ་ཚང་མ་བྱེད་ར། ཨ་ནི་ཁྱེད་ལ་ཁ་ལག་སྤྲད་འདུག་ད་མང་པོ་ཡོད་ར། ད་ནང་ལས་ཀ་འདི་ཚོ་པུ་ར་བྱེད། ཨ་ནི་མཉམ་དུ་ཞོར་དེ་ལ་ད་ཉིན་གུང་ད་རེས་ད་ད་རེས་ཉིན་གུང་ཉིན་གུང་དེ་མ་ཡར་ཐོན་འགྲོ་ཡ། སྨན་ཁང་ལ་ཡར་ཐོན་བའི་ཞོར་རེད། ཨ་ནི་མཉམ་དུ་ཁ་ལག་ཡ་མཉམ་དུ་ད་ཁ་ལག་རེད། ཕ་ལེ་རོ་དང་འདྲ་བཟོས་ནས་འཁྱེར་འགྲོ་ཡ་ཡིན། ཕ་གི་སྨན་ཁང་ལ་ཐར་ཌི་ཕ་ལོར་ག་ཅིག་ཨོ་པོ་ཟིཊ་ཁོ་ར་ལ་ཀེན་ཊིན་འདུག་འདུག་ཡ། ཕ་གི་ལ་ཡ་རྡོ་ས་འདྲ་དང་འདྲ་རེད་ཤག་ཁ་ལག་ཡ། ཨ་ནི་མི་དཀྱུས་མ་ལ་ཁ་ལག་ད་འགྲིག་ཤག་ད་ཕ་ལ་ཝེཇ་རེད། ད་ཕ་ཁ་ལག་མིལ་སི་འདྲ་དང་འདྲ་འདུག་ཡ། ཡིན་ནི་གི་ད་ནང་ཁ་ལག་ད་ང་སླེབས་པའི་ཞོར་ར་མཉམ་དུ་འཁྱེར་འགྲོ་ཡ་ཡིན། ནང་ལ་ཡ་ཕ་ཊི་ཕིན་ཁ་ལག་བཟོས་ར་ཕ་འཁྱེར་འགྲོ་ཡ་ཡིན། ཨ་ནི་འདི་རེད། ཌོག་ཊར་གིས་ཁོ་རང་ཕ་གི་ག་ལབ་དགོས་རེད། ECG འདི་ཚོ་ཅེག་བྱེད་དུས་ག་ལ་ད་ཧར་ཊི་ཝིག་འདུག་ལབ་ར། ད་ཨ་ནི་རྐང་པ་འདི་ཚོ་ད་ལག་པ་སྦོས་འདུག་ར། པཱ་ལགས་ག་ཅིག་ཡ། དེ་ནང་སྦོས་ར། ད་ཨ་མ་གིས་དོ་སྣང་སྤྲད་ང་ཚོ་ཡ་པཱ་ལགས་རྒྱགས་པ་ར་དང་པོ་ནས། ཨ་ནི་ལག་པ་འདི་ཚོ་སྦོས་ན་དོ་སྣང་ཧ་གོ་མི་འདུག་ཡ། ཞེ་དྲག་ང་ཚོ་ཡ་ད་ཨ་མ་འདི་མཉམ་དུ་བསྡད་མང་པོ་བྱས་འདུག་ར། ཨ་མ་སྙིང་རྗེ། ད་ཕྱི་ལོགས་རྟག་པར་པཱ་ལགས་དེ་པཱ་ལགས་མཉམ་དུ་བསྡད་བསྡད་རེད་ཡ། ཨ་ནི་པཱ་ལགས་ཀྱིས་ང་ཚོ་ལ་ཁ་གྲག་མ་རེད་ཡ། ཨ་མ་ལ་ལབ་ཡ་རེད་ཁོ་ར་ཡ། ཁོ་ར་སོ་སོ་སྐྱེ་དམན་ལ་ལབ་ཡ་རེད། ཨ་ནི་ད་འོ་དེ་གི་ད་དང་པོ་རང་སྨན་ཁང་ལ་ཡ་ཁྲིད་འགྲོ་ར། ཨ་ནི་ཕ་གི་སྨན་ཁང་ཅེག་ཨབ་བྱེད་དུས་ལག་པ་དང་ནི་གཟུགས་པོ་དེ་འདྲ་ཡོད་ར། ད་ལག་པ་དང་རྐང་པ་འདི་ཚོ་ཆུ་ཁེངས་འདུག་ཟེར། ཨ་ནི་ཆུ་ཡ། བོད་སྐྱོར་འདི་ཚོ་ཆུ་ཁེངས་ཟེར་ར། ཨ་ནི་འོ་དེ་བྱེད་དུས་དང་པོ་འདི་མ་སྨན་བཏང་བྱས་སྨན་ཟ་བྱས་འདི་ཚོ་དང་པོ་འདི་བྱེད་དགོས་འདུག་ཆུ་དེ་མེད་པ་བཟོ་དགོས་འདུག་འདི་ནེག་སི་དེ་ལ་གཞི་ནས་ཨ་ནི་ཡག་པོ་བྱས་ནས་ཅེག་བྱེད་ཀྱི་ཡོད་ས་རེད། ཧར་ཊི་ལ་ཡ། ཨ་ནི་ད་ལྟ་ད་ཁོང་ཚོས་ཨེ་འདྲ་འགྲོ་ཞིག་ལབ་ཡོད་འདུག་ད་ཧར་ཊི་ཅེག་བྱས་ན་ཡང་ག་ལབ་དགོས་རེད། ཨོག་སི་ཇན་འགྲོ་ས་ཧར་ཊི་གི་ཨོག་སི་ཇན་འགྲོ་ས་ཅོ་ར་འོ་དེ་བྷི་ལོག་ཆགས་ཡིན་ན། ཡང་ག་ཡིན་ན་ད་ཧར་ཊི་ཝིག་ཆགས་པའི་རི་ཛན་ཅིག་ཡོད་ར། ད་འོ་འདི་ད་ནི་རྗེས་ལ་ཧ་གོ་གི་རེད་ཡ། རྣམ་པ་ཚོ། ཡ་འོ་འདི་ཡིན། ཨ་ནི་ང་མཉམ་དུ་ཞོར་དེ་སླེབས་པ་ད་ཅུ་སྤུན་ཀྱག་བུ་མོ་གི་ཅུ་རང་ནང་འགྲོ་ནས་ནི་ཕ་གི་དེ་ག་ལབ་དགོས་རེད། ཅ་ལག་རོ་ཚར་ཚར་ད་ཀོཊ་དུ་ཇེ་ཀེཊ་ང་ཚོ་ཐོབ་རྒྱག་འོ་རྒྱུ་འགྲོ་ཕ་གི་ཨེཌ་མིཊ་འགྲོ་ཆ་དེ་བསམ་མ་སོང་ར། ནང་དེ་ཅ་ལག་ཁག་པོ་ཞིག་ཁྱེར་མེད་ར་ང་ཚོ་ཡ། ད་འོ་འདི་མཉམ་དུ་ཅ་ལག་ཡ་ལེན་ག་ལེན་ཡིན་ཞོར་དེ་ཡ། ཨ་ནི་ཚང་མ་ལེན་ཆེན་ཕ་ལ་སྨན་ཁང་སྐོར་ཕ་གི་འགྲོ། ཨ་ནི་ང་ཕ་གི་མི་གཉིས་ཉལ་ས་ད་ཕ་གི་ལ་གཉིས་ཀྱི་ཕ་གི་མ་གཞི་ད་ང་ཡིན་ད་གོ་སི་ར་མི་གཅིག་མ་གཞི་བསྡད་ཆོག་མ་རེད་པེ་ཤེན་མཉམ་དུ་ཡ། ཨ་ནི་ཕ་གི་ལ་ད་མི་གཉིས་འགྲོ་གཉིས་ཆ་བུ་མོ་ར་ནང་དེ་གི་ད་བེཌ་འགྲོ་སྤྲད་ཆེ་ཤ་ཡ། ཨ་ནི་ག་ལོར་ཀམ་བལ་དུ་ཚོ་སྤྲད་ཆེད་དུ་ཡ། ང་ལ་ཀམ་བལ་འགྲོ་ ངོ་ཞིག་ཁྱེར་འགྲོ་ལ་ཟེར། ད་ང་ལ་དེ་རིང་ཞོགས་པ་ང་ཕོན་བཏང་དུས་ག་ལ་ཅོ་ཅོ་ཀམ་བལ་དགོས་མི་འདུག་འགྲོ་ལ་ཟེར་ཡ། འོ་འདི་ང་རང་ཀམ་བལ་ཁྱེར་ནས་ཤོག་ཟེར། ང་ག་རི་ནང་ཉལ་ཡ་ཡིན་ད་རེས། ཡང་ཨ་མ་གིས་ག་རེ་རོ་ཅིག་ང་སྨན་ཁང་ད་རེས་འགྲོ་ར་སྨན་ཨ་མ་གིས་ག་རེ་རོ་ཅིག་ཉོས་ཁྱེར་ཤོག་ལབ་ན་པ་ཏྲ་པ་ཏྲ་འགྲོ་བྱས། དེ་ག་རང་ཙམ་སྨན་ཁང་ཙམ་དགོས་ར་དེ་ག་རང་དགོས་ག་རི་ནང་དགོས་ར་ཉལ་བསྡད་ཡིན། ཉི་མ་ག་ཚོད་རོ་ཅིག་ཨེཌ་མིཊ་ཆགས་ནས་ཡ། འོ་འདི་ཡིན་རྣམ་པ་ཚོ། འདི་མ་སྟོན་གི་འདུག་གི་ཆུ་ནང་། ད་ཡ་གའི་སི། ད་ནང་ཐོན་འགྲོ་ཡིན། ཅ་ལག་བོ་ར་པེ་ཀིང་བྱེད་ཚར་ཡིན། ཁྱི་ཁ་ལག་དང་ཚང་མ་སྤྲད་ཚར་ཡིན། ད་མ་སུ་ཐོན་འགྲོ་ཡིན། ཨོ་ཁེ། ཕར་ལ་ཐུག་གའི་སི། དེ་ལ་པུ་ར་ག་རི་པུ་ར་བཀག་བཞག་འདུག་བཀག་ཤག་སྨན་ཁང་བ་ཅེ་ཕྱི་ལོགས་ལ་པུ་ར་ཡ་ག་རི་པར་ཀིང་པུ་ར་ཕུལ་འགྲོ་རེད་ཤག་ཡ། ཨ་ནི་ང་ད་པཱ་ལགས་ཐུག་ག་འགྲོ་དུས་ཁ་ལག་ཁྱེར་ནས་ཡ། ཁ་ལག་དེ་ཁྱེར་ཡ། ཨ་མ་འོང་ཚོ་ལན་ཆི་ཟ་རྒྱུ་ཡིན་འགྲོ་ལ་ས། ནང་སྒང་ལ་འགྲོ་དུས་སྨན་ཁང་འདི་འགྲོ་ཞིག་འདུག་ང་ལ་འགྲོ་དུས། Vrindavan Hospital། གཟུགས་པོ་པུ་ར། ཆུ་སེར་ཟ་ཡ་སོ་ལན་བྱེད་མིག་བ་བྱས་ལག་པ་རྐང་པ་སྐྲངས་བྱེད་ཡ། ད་འོ་དེ་ཁབ་རྒྱག་ར་ནི་ཆུ་སེར་པུ་ར་མེད་བཟོས། ཨ་འདི་ནེག་སི་ལ་སྙིང་ལ་མ་ཤིན་གྱིས་ཅེག་བྱས་ཡ་ས་རེད། ད་འོ་དེ་གར་དུ་མི་འདུག་ཡ། ཨ་ནི་པར་སེན་ཊེཇ་འདྲ་ཞིག་ཡོད་ས་རེད་ཡ། པར་སེན་ཊེཇ་དེ་70་བ་ལ་ཡིན་ན་ཡ་ཨ་ནི་མེ་ཌི་སིན་གྱིས་ཕན་ཐོགས་རེད་ལ། དྲག་རེད་ལ་ཅག་མེ་ཌི་སིན་སྤྲད་ནས་ད་འགྲིག་འགྲོ་རེད་ལ་ཅག་70་སྒང་ལ་ཡིན་ན་ཨ་ནི་ཁ་ལ་ཡོད་ན་ཁོང་ཚོའི་ཅན་ལ་ཡོད་ཀྱི་རེད། ང་ཚོ་ཏོ་ཁྱེར་འགྲོ། ཅེག་བྱ་འགྲོ། ད་ཅེག་སི་ལིན་ཌར་བ་ལ་ཤར་ཨོག་སི་ཇན། ལག་པ་འདི་ག་ལ། ལག་པ་གང་མ་བཞག་ཐུར་དང་ལག་པ་ནང་ལོགས་བཞག་ཨ་མ། པཱ་ལགས་ཁ་ལག་ཟ་བསྡད་འདུག་དེ། ངའི་ནང་ནས་ཁ་ལག་ཁྱེར་སླེབས་ཡིན་པ་པཱ་ལགས་ལ། འགྲིག་ས་རེད། འགྲིག་སོང་། ཉིན་གུང་ཁ་ལག་ཟ་བསྡད་ཤག་པཱ་ལགས་ལ་ཤ་རེད་ཡོད་ན་མེད་ན། ཁྱེར་སླེབས་ཡིན་བྱས། ནང་ལ་འགྲོ་ར། ཤ་དང་བག་ལེབ། ཅི་ཀེན་དང་བག་ལེབ། འདི་ནང་ལོགས་ལ་ ཏིས་ཆུ་ཚོད་10་པ་ཟིན་མ་ཟོས་ར་ད། ཏིས་གྲང་མོ་ཆགས་ཡོད། ཨོ་བག་ལེབ་ཏིས་གྲང་མོ་ཆགས་ཡོད་ན་གང་ཤ། བག་ལེབ་ད་དེར་འདུག་ཚོགས་སོ། ཅ་པ་ཏི་འདུག་ར་ཡིན་ནའི་ད་ཁྱེར་སླེབས་ད་སླེབས་པའི་ཞོར་འགྲོ་ར་ད། ཅ་པ་ཏི་ཁྱེར་སླེབས་པ། ཅ་པ་ཏི་འགྲོ་མ་ད། ཅ་པ་ཏི་མ་ད། ཅ་པ་ཏི་རེད་ཅ་པ་ཏི། ཅ་པ་ཏི། ད་ཁོ་རང་ཟས་འདི་དེ་རེད་ཡག་པོ། ཨ་ནི་ཁྱི་ལ་ཁ་ལག་སི་པེ་ཤལ་ཅིག་བཟོས་ནས་སླེབས་ཤག་ཉི་མ་ག་ཚོད་འགོར་གྱི་ཧ་གོ་མ་སོང་། ཨ་ནི་ད་རེས་ཡང་གུཌ་ནིའུ་སི་ཅིག་ག་ལ་ནི་ད་ཌི་ཅར་ཇི་འགྲོ་ཡ་ཡང་གོ་ནི་ཤོག་ལ་ཟེར། ཤོག་ལ་ནི་གི་ཡ་ཧར་ཊི་པོ་རོབ་ལེམ་འདུག་ད་ལ་ཟེར་ཡ། སྨན་སྤྲད་དགོས་ཧབ་ཏ་གཉིས་ཀྱི། That means ཧབ་ཏ་གཉིས་ནེག་སི་ལ་ཅེག་བྱ་ལེར་ད། ཅེག་བྱ་ལེར། ཡ་ད། ཡིན་ནའི་ཌི་ཅར་ཇི་བྱེད་དགོས་ཟེར། ཨ་ལ་ད། དང་པོ་མཚན་ལ་ད་ངའི་སྤུན་ཀྱག་ཁོང་མོ་ད་དེ་ཨ་མ་ཉི་མ་གཅིག་ཉར་ད། ཉི་མ་གཅིག་དེ་ལ་ཉར་ར་མ། ཉི་མ་གཅིག་ཉར་རེད། ཨ་ནི་དེ་ལ་ཁབ་བཏང་། གཞན་པ་དངོས་གནས་ད་རེས་ཉ་སང་ཉིན་ཅེག་བྱེད་དགོས་འགྲོ་ལ་ས། ཁབ་བཏང་པོ་ར་ཕྱིར་ར། ཁབ་བཏང་ཕྱིར་ཕྱིར་རེད། ཨ་ནི་ཤི་ཕ་ཨོས་ཕ་ལ་ཨོས་དེ་ཆ་ཡག་པོ་ཞིག་ཨིས་ཡག་པོ་ཞིག་ཤ་ཡིན། པཱ་ལགས་ཁྱེད་རང་ཟ་དང་། ཤིང་ཏོག་ཤིང་ཏོག་དེ་ཀོ་ཀོ་ནཊ་ཇུས་ཉོས་པཱ་ལགས། ཕ་ནས་ཀོ་ཀོ་ནཊ་ཇུས་ཉོས་ཁྱེར་ལེ་འོ་དེ་སྤྲད། ཇུས་ཁ་ར་ས་སོ། ཀོ་ཀོ་ནཊ་ཇུས། གསུམ་དགོས་གསུམ་བླུགས་ནས་ཀྱི་ཁྲང་མི་ཐུབ་མི་ཐུབ། ཕ་ནས་ཕར་ཉོ་འགྲོ་སར་ཀལ་ནས། ཨེ་འདྲ་རང་གཏོང་ན་འགྲིག་པ་པཱ་ལགས། ད་ཡ་ད་རེས་མི་ཚང་མ་སྟོང་པ་བྱས་ས། ད་རེས་ང་ཚོ་པཱ་ལགས་ཡ་རེ་ཤ་ཆེ་རེད། ཨ་ནི་རྒྱ་གར་ཁོ་ཡི་རེ་ཤ་ཆེ་རེད། ཚང་ཁོ་ཁོ་སྦག་སྦག་བརྡབ་རྒྱུ་རེད། མི་ཚང་མ་ད་བྲེལ་ད་རེས་སྟོང་པ་རང་པ་རེད། ད་དེ་ག་རང་རེད་ཞིག་རྣམ་ཚོ་ད་ང་དང་པོ་ནང་རང་ཅ་འགྲོ། ནང་ལ་ལས་ནང་ལ་ཀམ་བལ་ད་པུ་ར་ཁི་ ཞེ་བྱ་ཞིག་ཉི་མ་གཅིག་གཉིས་ད་འདོད་ཉི་མ་གསུམ་བཞི་བསྡད་སྐད་ཆ་རོ་བཤད་ས་ཁོང་ཚོས། ད་ཡིན་ནའི་ལ་སི་མ་ར་ཡ། ཚང་མ་ཀམ་བལ་ད་ཚང་མ་ཁི་ལས་ཀ་བྱེད་ཡོད། ཨ་ནི་ད་རེས་རི་ཊརན་རེད་ཞིག་མ་རང་ཅ། ནེག་སི་ཊ་ཧབ་ཏ་གཉིས་རྗེས་ནས་ཡར་སླེབས་བར་ཅིག་བྱ་དགོས་ཡིན་ནི། ནི་ཧ་ཁ་ལ་འོ་ད་སྨན་ཟ་ཡ་མང་པོ་པུ་ར་པུ་ར་ཧབ་ཏ་གཉིས་གང་ཟ་སྨན་ཟ་ཡ་རོ་སྤྲད་དུ་ལ་དེ་སྨན་ལ་ཡག་པོ་ཅིག་ཟ་ཁ་ལག་གོ་རེ་ཅིག་ལ་མ་ཟ་མགོ་དེ་དུ་རེད། ཁ་ལག་ཨོའི་ལི་ཉུང་བཏང་ས་ཞག་རྩི་ཉུང་བཏང་ད་ཞག་རྩི་མ་ཟ་ཡ་ད། མིན་སྟབས་ཕག་ཤ་འགྲོ་ད་ཁག་པོ་ཅིག་ཟ་ཡ་མ་རེད། ཨོའིལ་ཟ་ཡ་མ་རེད་ཟེར། ཝེ་ཇི་ཊེ་བལ་སི་འགྲོ་ད་ཁ་ལག་ཧེལ་ཐི་ཁ་ལག་ཟ་ཡ་ད་ཕུ་རུཊ་སི་འགྲོ་ད་འདི་ཟ་ཡ་ཁ་ལག་དེ་ཟ་ཡ་ཚེ་རེད། ཁོ་གི་ལག་པ་ནས་མར་བཀོ་ས་ད་གུ་ལུ་ཀོ་ས་ཅི། ད་ཁོ་ཡི་འགྲོ་རྩིས་རེད་ཤི། ད་ཚང་མ་མཉམ་པོ་འགྲོ་ཡ་རེད་ཤི་ད་རེད། པཱ་ལགས་ལ་རོ་ཊི་བདུན་རྒྱ་ནས་ཁྱེར་ལེ། དྲི་བ་བདུན་ད་བཟང་མ་རེད་ཡ། བཞི་ཟ་ཡོད་ཡོད་ཅི་ག་ནས་ན་བཞི་ཟ་རེད། ཁྱི་ལ་ཡོད་ཨ་མ། ཁྱི་ལ་དེ་འབྲས་ཡོད་ཨ། འབྲས་བླུག་སྒོ་ང་གཅིག་བླུག་ཤ་པགས་བྱ་དེ་པགས་པ་བླུག་ཨོ་ར་ཆེན་པ། ཁྱི་ལ་བླུག་ཤེས། དེ་སུ་རེད་སུ་མེད་རང་། ལུས་ཆེ་མེད། ཆེ་ར་པ་ལུས་ཆེ་སོ་ཞོགས་པ་སོ་དྲུག་མ་ར་འདྲ་འདྲ་ལ་མ་དེ། དེ་ཁ་རྒྱ་ཤ། དེ་གཏོང་ཁ་ལ་གཏོང་གི་ཡོད། ཁ་ལ་གཏོང་གི་ཡོད། སྨན་ཁང་བསྡད་ས་ད་ཡག་པོ་འདུག་ད་ཇེ་ནེ་རལ་ཡིན་ནའི་གི། དཀྱུས་མ་ཡིན་ནའི་ཡག་པོ་ད་འདུག་ད་རེས་བོད་པ་དེ་འདྲས་སླེབས་ཤག་ཡ་ཕ་ལ། དང་པོ་བརྩིས་ན་ལ་ཡིན་ད་པ་ལ་ལག་པ་ཏི་ཏི་ཤི་ཤ། སྐམ་དེ། ཨ་མ་ཡི་ལས་ལས་ང་ནི་ཧང་མ་ཤི་ར་སོ། ཨ་ལས། དང་པོ་ད་ལག་པ་གང་ས་བོད་དུ་གྱུར་ང་པར་རྒྱ་ར་ཤི་ར་དེ་མ་ལག་པ་པུ་ར་བོད་དུ་ཤི། དང་པོ་ཡ་མིག་བ་ལས་པུ་ར་བོད་ད་ད་མིག་ད་ད་མིག་བ་བོད་ཡོད་མ་ར། མིག་ད་པ་ལ་མིག་སྟོན་དེ་མིག་འཇོམས་མེད་དེ། མིག་པུ་ར་མ་འཇོམས། ཡིན་ནའི་ཁོ་གི་རྐང་པ་འགྲོ་བར་ཅིག་ནེམ་ས། ལྡེམ་གི་ལྡེམ་དུ་ལྟ་ས། ཏིས་ལྡེམ་འདུག་ས་ད་འདོད་ཏིས་ཅིག་འདུག་ཡ་འདུག་ས། ཆུ་སི་ཏིས་འདུག་ཡ་འདུག་ས། ད་རེད་རེད་ད་ཁོ་ཡི་འདྲི་ས་བྱས་རེད་ཁོ་ད་སྡུག་ཅག་པའི་སྟབས། ཚེ་རིང་བ་དང་ཨ་མ་ཁོ་རང་གཉིས་ད་སྨད་དུ་ཡར་མར་བྱས་ཁོ་རང་གཉིས་རེད་ད་ཡ། དང་པོ་ང་ནང་ལ་ཡ་ལོ་སྒྲོན་པ་ཁ་ལ་ནང་ལ་ཡ་ཁྱི་དང་སེམས་ཅན་ནང་ལས་ཀ་དེ་ཚོ་ཏིས་ཏིས་ཕ་སྐྱོ་ཚོ་བྱེད་ར་ནི་མཉམ་དུ་ལ་ད་ང་ཚོ་གནས་དུས་བ་ཐོབ་སྐྱོ་གབ་སྐྱོ་སླེབས་ར་ད་འདི་འདྲའི་ཨེཌ་མིཊ་འགྲོ་ཆགས་བསམ་མ་ས་ཡ། སྨན་པ་ལ་ཁ་ལ་ སྨན་སྤྲད་བཏང་ཤར་སོང་ཟེར། འོང་དེ་ད། བའི་བའི། ཨོ་བའི་བའི། ཨ་ན་བའི། འོང་དེ་ཆེད་དུ་ཡ་ནི་ཡོང་བ་ གྲོགས་པོ་བྱས་རྗེས་ཁོ་དང་ང་ཚོ་གྲོགས་པོ་བྱས་རྗེས་མཉམ་པོ་བསྡད་ར། སྨན་ཁང་དེ་ན་ར་རེད། སྨན་ཁང་དེ་ན་ཡོད། མི། པེ་ཤན་ཚང་མ་ཡང་པོ་གྲོགས་པོ་ཆགས་འགྲོ་ད། སེམས་ཁོ་ར་ཡ་གྲོགས་པོ་ཆགས་འགྲོ་རེད་ཇོ། ད་ཉི་མ་གཅིག་བསྡད་ད་པ་ལ་འོ་དེ། ཧབ་ཏ་གཅིག་དེ་འདྲ་དེ་ན་ད་པུ་ར་གྲོགས་པོ་ཆགས་ཡ་ཇོ། དེ་ངས་སླེབས་རྒྱུ་པུ་ར་རྒན་གོག་རྐྱང་རེད་ཐ་མ་ འོ་དེ་ལྟར་ལས། རྒན་གོག་ཡོད་སྐད་ཚོགས་དེ་འདྲ་འདུག་པ་པ་རེད། བུ་མོ་ག་ཅིག་ཝར་ཌི་ཡ། ཕ་ཆེ་ས་རེད་ངས་སྟོན་སྟོན། བུ་ག་ཅིག་ཝར་ཌི་ཡ་ར་རེད་ཤ། ཨོ་པོ་ཟིཊ་ཁོ་ར་ལ་འདི་འདུག་ཀེན་ཊིན་དང་ཚང་མ་ཨོ་པོ་ཟིཊ་ཁོ་ར་འདུག་དེ་ཚོ་ཡག་པོ་འདུག་འདི་ལྟར་སྟོན་གི་ར་འདི་ལྟར། ང་ད་རང་ཁབ་སྤྲད་ཟེར་ཡ་ཁབ་དྲུག་སྤྲད་ཟེར་ནས། འདི་པུ་ར་ཁབ་འདི་པུ་ར་རེད། ངའི་པ་ལ། ཁབ་དྲུག་སྤྲད་ཟེར་ང་ཚོ་འབྲས་ལེན་པ་ཁབ་དྲུག་ཁ་ཆུ་ལེན་པ། འོང་འདི་རེད། ཁོ་ཚོས་ཁབ་འདི་ཅན་བྱས་ནས་སྨན་བཅའ་བ་ཟེར། ཁབ་ཚབ་ལ་སྨན་སྤྲད་བ་ལ་ལ་ཞེ་ཡ། ཨ་ནི། ཌོག་ཊར་གྱིས་ཧར་ལ་པོ་རོབ་ལེམ་འདོད་འདུག་ད་ཟེར། འདོད་འདུག་ད་ཟེར་ཡ། ཨ་ནི། འོ་འདི་གས་ཡ་ནས་འདྲི་ས་བྱེད་འོ་ལ་ཟེར་ཡ། ཧབ་ཏ་གཉིས་འདི་བྱེད་འོ་ཟེར། ནརསི་དེ་ནི་ཕའིལ་ཡར་བཏང་དགོས་ས་རེད། གྲོ་རྒྱག་ས། འོ་དེ་ཆུ་དེ་ད་གྲང་མོ་རེད། ཁོ་ར་ཌོག་ཊར་ལས་ལ་མ་ཐོན་བཅུག་གི་རེད། ག་རེ་བྱས་ནས་མ་ཐོན་ཐོན་བཅུག་མི་འདུག་ཕྱི་ལོགས་ལ་བསྡད་དེ་ང་ཚོ་སུ་ཚེ་དེ་རེད། ཞལ་ལག་དེ་ངས་དེ་ཚོ་ལས་ཟིན་ན་ཡང་དེ་ལ་གཙང་མ་བཟོས་ཡིན་ལ་མ་ གཙང་མ་བཟོས་ཡིན་ལ་འདི་མ་ལུ་བ་དེ་དེ་མི་མ་གཞན་པས་ཌོག་ཊར་ཡིན་ན་ཚུར་ལ་སྐད་ཆ་དྲིས་བྱས་ནས་དེ་དེ་ལབ་གི་འདུག་ཡག་པོ་འདུག་ཅི་བྱེད་དོ། ཌོག་ཊར་གཉིས་འདུག་ཌོག་ཊར་གཉིས་འདུག་པ་ལ། མ་ཀེན་ཊིན། ཀེན་ཊིན་སྒོ་ཕྱེ་ནོ་ཕྱེ་ཚར་དང་། ཀེན་ཊིན་དེ་ཀེན་ཊིན་ཁ་ལག་ཡག་པོ་དཔེ་འདུག་ཛམ་དེ་ག་རང་རེད་དོ། ན་ས་ནད་པ་ཁོ་རང་རྩ་ལ་ཡ་བྲེག་ཕ་སི་དང་མིལཀ་དང་ཚང་མ་འདུག་ ཁ་ལག་ཡག་པོ་ཕེབས་འདུག་སོ་དང་ཚོ་ཡག་པོ་ཕེབས་འདུག་སོ་སོ་སེལཕ་སར་ཝིས་རེད་ཤག་ཁ་ལག་དེ་ལ་ང་། ཁ་ལག་དེ་ལ་ང་ཡ་ཤག་སེལཕ་སར་ཝིས་རེད་ཤག་བིས་ཀིཊ། སོ་ཏི་སོ་མེད་འགྲོ། གལ་སྲིད་དགོང་དག་བསྡད་ན་ཡང་དེར་འགྲོ། ཀན་ཊིན་དེ་ཆུང་ཆུང་ཞིག་འདུག་ཁ་ལག་ཡག་པོ་འདུག་ད། ཞིམ་པོ་འདུག་ཞིམ་པོ་འདུག་ཨིཌ་ལི་ཞིམ་པོ་འདུག་ཨིཌ་ལི་ཡ་ཡོད་ཞིམ་པོ་འདུག་སམ་བར་ཡག་པོ་འདུག་སྐྱུར་མོ་མི་འདུག་པཱ་ལགས་ཡི་དེ་ལ་ཨིཌ་ལི་སྐྱུར་མོ་ཡོད་ཡོད་ལ་ཟེར་ཡ། ཨིཌ་ལི་མི་དགོས་ལ་ཟེར། ཨིཌ་ལི་ཡག་པོ་འདུག་གཅིག་པོ་མ་ཟད་ད་དང་དེ་ལ་ཊེ་སི་ཊི་ང་ད་དོ་ས་ཟ་ཤག་དེ་དོ་ས་ཡག་པོ་འདུག་ཀོ་ཧྥི་དང་གཅིག་མིག་ནང་མིག་མ་གདངས་མོ་ད་པ་ལ། ཤ་ཚ། འདི་པཱ་ལགས་དེ་ངེད་ལ་ལག་པ་གང་ས་སྦོམ་པོ་སྦོམ་པོ་ཆགས་བསྡད་རེད། ད་འདི་ཨོ་སི་ཡག་པོ་ཆགས་ཤག་ཁབ་བཏང་བསྡད་ར། འོ་འདི་གི་ད་ལག་པ་ཨོ་སི་ཡག་པོ་དེ་ཆགས་ཤག་ཀ་བ་རབ་ཆགས་ཤག་ཡ། ད་རེས་ཌོག་ཊར་གྱིས་ཌི་ཅར་ཇི་རྒྱུགས་ལ་ནི་ལ་དོ། ཨ་ནི་ཡག་པོ་བྱས་ཤག་ད། ཁ་བཙུམ་ནས་བྱས་མ་ཐུབ། ང་སླེབས་པ་ད་ད་ཡང་རྟགས་ཁོ་ར་ཕ་རང་ཆ་གཞན་པ་ང་དེ་ག་རེ་ནང་ཉག་འོ་བསམ་ས། མ་ཆར་མ་ཆར་ག་ཞིག་དེ་པོར་ཁི་ལས་ག་ཅི། མ་ཆར་ག་ཞིག་དེ་ཁི་ལས་ག་ན་དེ་ན་ཕྱི་ལོགས་དེ་ལ་འོ་སྤོས་དེ་ཁི་ལས་ཡོ། ག་ལ་ན་དེ་ག་རི་ནང་ལོགས་ལ་འོ་ག་རི་ནང་ལོགས་ལ་ཁ་ལོག་རེད། འདི་ཡོད་རེད། ཁ་ལོག་རེད། མ་ཆར་འགྲོ་ལས་ཀ་བྱེད་ན་ཡང་། འོ་ད་ག་ལེ་བྲིས་བསམ་ས་འོ་དེ། ཧོ་སི་པི་ཊལ་ནང་ལོགས་ལ་མི་ཡང་ག་ག་སི་བསྡད་ཆོག་ཡོད་མེད་ཅིག་ཡོད་ར། ཨ་མ་དང་ཁོ་རང་གཉིས་ད་བསྡད་ཆོག་ཡོད་ར། ང་ཡང་ཨེག་སེབ་ལ་ཆོག་ར་འོ་དེ་གི། ག་རི་ནང་ཉར་བསྡད་འོ་བསམ་ས་ཀམ་བལ་དང་པོར་ཁི་ལས་ཀ་བྱེད་ག་ཅིག་ཡག་པོ་བྱས་སོང་། ད་སྨན་མཉམ་དུ་ཁབ་དེ་ཚོ་སྨན་མཉམ་དུ་ཅན་བྱས་ད། ཁབ་ཚབ་ལ་སྨན་ལེན་རེད། གཏོང་གཏོང་ང་མིན། ང་ཨ་འདོད། ང་ད་ཁ་པུ་ར་པི་རི་པེར་ག་ལེན་ད་པུ་ར་པི་རི་པེར་ག་ལེན། ཆུ་ཁྱེར་ལེ་ཡིན། ཀམ་བལ་ཁྱེར་ལེ་ཡིན་ངེས་ཅེ། སྔས་མགོ། དུག་སྦྲང་སྨན་སྔས་མགོ་ཚང་མ་ཁྱེར་ལེ། ཅར་ཇར་དང་ཚང་མ་ཁྱེར་ལེ་ཡིན་པ། མོ་བལ་ག་ཅེ། ཚང་མ་ཁྱེར་ལེ་ཡིན་ཡ། བེ་ཊི་རི་བེག་ཨབ་དང་ཚང་མ། ད་དེ་ཚོ་དང་། ལོས་ཅན་བཏང་ལེ་ཡིན་ག་རེ་ཡོད། དེ་ལ་མི་འདའ། ཁ་རྒྱན་གཏོང་པ་ལ། ཁྱི་དེ་ལ་ཁ་ལག་ཅིག་སྤྲད་ལ་ནང་ཕྱི་ལོགས་གེ་ཊི་དེ་པུ་ར་སྒོ་རྒྱག་ཡིན་ན། ཕྱི་ལོགས་གེ་ཊི་དེ་སྒོ་མ་རྒྱག་ན་འདི་བྱེད་ད། རྒྱ་གར་གྱི་མི་འཛུལ་ལི་དེ་ཡོད་ནང་ལོགས་འཛུལ་རོ་སྐོ་འདྲ་མ་འདྲ་བྱེད་དེ་ཡོད། ཨ་ས་ཞིག་ད་ས་པ་ལ་མཐོང་གོ་མར་ཉིན་ཚེ། ཨ་ད་འཛུལ་ཡོད་མར་ད་པ་ལ་དེ་ངེད་ག་ཅིག་ཤེས་གི་པ་ལ། ཨ་དེ་དེ་ག་རང་ཅན་ཁྱི་འགྲོ་ཡར་ཆོག་ཤོ་ནང་སྐོར་ཁྱི་འགྲོ་ཡར་ཨ་མ། ང་ད་ཁ་ལག་ཆུ་ཚོད་ཏིས་ཕེའུ་ཟ་ཡིན་ཆུ་ཚོད་9་དང་ཕྱེད་ཀ་ལ་ཟ་ཡིན་པ། ཕ་ལེ་ཟ་ཡིན་ང་། ཁྱོད་རང་གཉིས་ཟ་ཨ་མ་ཁྱོད་རང་གཉིས་ཟ། ཨ་ནི་གྲོད་མ་རྒྱགས་ན་ཨ་ནི་དེ་ཀན་ཊིན་ནས་ཟ། ཁ་ཆེ་ལང་ཡ་བེ་པ་ལ། ཤ་མི་འདུག་ཤ་པོ་ར་ཟ་ཟ་ཟ། པ་ལ་ཤ་དང་ན་ད་མ་དོམ་དོམ་ན་རེད། འོ་དེ་ད་ཁྱི་ལེན་ཡ། ཤ་མི་འདུག་ཟ་ཟ་ད། ཤ་མ་ཨ་མ་ཁྱོད་རང་ཕ་ལེབ་ཟ་འདི་ན། ཤ་མི་འདུག་ལེ། ཨ་ནི་ཁ་དུ་ཕོ། ཁ་ཁྱི་མི་འདུག་ཁ་པོ་ཅི་མི་འདུག་ཚང་མ་ཟ་ཟ་ར། ཨོ་པ་ལ་གཅིག་པོ་ཅིག་ཁྱི་ལེན་ཁྱོད་རང་ཚོ་ཁྱི་ལེན་མེད་ད། ལ་ས་ནས། ཁྱོད་ཚོ་ལ་ཡིན་པ་པ་ལ་ཁྱོད་རང་པ་ལ་ག་གཅིག་པོ་ཁྱོད་ཤི་ལ་ཡིན་ལ་ཡིན་པ། པ་ལ་ད་ཁྱོད་ཤི་ལ་ཡིན་ད་ཡིན་ནས་ལ་ཡིན། ཨོ་ནི་ང་ནི་པ་ལ་གཅིག་པོ་ཁྱོད་ཤི་ལ་ཡིན་པ་ལ་གཅིག་པོ་ཁྱི་ལེན་ཡ་ཤི་ང་ནི་ཕ་ལེ་ཏེས་མང་སི་ཁྱི་ལེན། ཡ་བལྟས་ན་མ་ཤི་ཡིད་ཆེས་མེད། རོ་གོ་ཤ་ཤི་དེ་ཡག་པོ་ཟ་ཤི། དེ་ད་རེད། དེ་ཡིད་ཆེས་མེད་ད། ཡག་པོ་ཟ་ཤི། ཁ་ལག་ཡག་པོ་ཟ་ཡོད། ཁ་ལག་ཡག་པོ་ཟ་དོ་ཆེ། གོ་ཤོ་ཤི་དང་ང་ར་ཟོས་ནས་དེ། ཡག་པོ་ཟ་ཤི། འདི་ནང་ལ་མི་འདུག་ཨ་ཝེ་ཇི་འདུག་པ་ར། དེ་ལ་ཁ་ལག་པུ་ར་སྨན་ཁང་ར་ཡིན་པ་ར་ཨོཕ་ཀོར་སི་ཝེ་ཇི་ཡིན་པ་ར། དེ་ད་མཐོང་དུ་མི་འཇལ། ག་རི་པར་ཀིང་བྱེད་ས་རེད་ཤ་སེམས་ཁུར་བྱེད་ས་ར་ཟེར། དང་པོ་ཡ་ང་དང་པོ་དེ་ ཆུ་སྐལ་བཟང་རེད་ཁ་ར། ཡུ་ཊུབ་པར་དེ་མཐོང་སོང་། ཁོ་ལ་ཨོ་དེ་དང་ཁྱོད་འགྱུར་ལོ། སྒང་ལ་འདུག་ཁོ་ལ། འདི་འདུག་འདི་ལ། ཁ་ཆེ་ཁོ་ཁ་ལག་པ་ནེ་བ་རེད། ཁོ་ཉ་ཁོ་ནེ་བ་ན་ཀི་མི་གཞན་པ་ནེ་བ་ན་མ་སི། ཨ་ལེ་ཀི་མི་དེ་རེད། ཁོ་ནི་ཡང་མང་པོ་འགྲོ་འདུག་ཁ་ལག་ཁྱི་ལས་མི་ཁོ་ནེ་བ་མེད་མི་གཞན་པ་ཡིན། ཁྱོད་མཐོང་སོང་ད་ཡང་ཁ་ལོ་རེད། ཀོ་ལེ་གལ་ཡུ་ཊུབ་པར་བརྗོད་ཨ་ཁྱེད་ཚོ་སྐལ་བཟང་སྐལ་བཟང་ལས་ང་མཐོང་སོང་ཡ་ཡིན་ནའི་ངས་ཁ་ལོ། ཁྱོད་ངོ་ཤེས་ཁ་ལོ་རེད་ད་ངོ་ཤེས་མེད། མ་ད་ཅི་ད་ནི་ཡིན་ལས་ཡུ་ཊུབ་པར་ད་མཐོང་ཁ་ལོ་རེད་ད་ཅིག་ཡོད་ར་ད་བོད་པ་བོད་པ་ཅིག་ཡོད་ར་ད་ང་ཡང་ཅིག་ཡིན་ཁ་ལོ་རེད། ད་ཨེ་འགྲོ་ཕྱིན་ད་ཨེ་འགྲོ་ཕྱིན་པ་དགུ་མོ་འགྲོ་ཤ་ཡོད་ར་ནི་ཚུ་དགུ་མོ་འགྲོ་ཤ་ཡང་སི་ཅུ་ཨེ་ཤན་ལ་པོ་ཡང་འདི་ཅོག་ཙོ་ད་མི་ང་འགྲོ་ལ་ཁ་ཤས་སྐྱེ་མེད་དེ་ཨེ་འགྲོ་ཕྱིན་ཉ་བ་འགྲོ་རེད་འདུག་ར་ནི་སྙིང་རྗེ་སྐད་ཆ་དྲིས་ཉོབ་སུ་ཡོད་ཅིག་ཡོད། དང་པོ་ནས་མཉམ་པོ་སླེབས་ཁོང་ཚོ་དང་ཚོ་མཉམ་པོ་རེད། ཁོང་ཚོ་དང་ཅོ་ཅོ་འདི་དང་ཚོ་མཉམ་པོ་སླེབས། འོ་དེ་ད་ལ་ཡིན་ནས་མ་ད། མཚན་མ་གོ་ལ་གོ་ཨེ་འདྲ་ཅི་ད་ནི། འོ་དེ་ད་ཡ་ཁ་ལོ་ཁ་ལོ་དེ་ཅི་ལ་ག་ལ་སྐད་ཆ་བཤད་བརྗོད་རོགས་དེ་ཤི་མེད། སྐུ་ཞབས་ད་དུང་སོང་དུ། གང་ལ་ལེ་ད་འོ་ཞི་བ་ཡོད་ར། ཞི་བ་མེད་ས་རེད་ཡ། སེ་ཀན་ཕ་ལོར་ཡིན་ས་ར་མ། ཕ་གི་ལ་ལིཕ་ནང་ལ་ཞི་བ་འགྲོ་ཐོང་ཡ་མི་འདུག་ཁ་ལོ། འོ་ནི་ཁ་ལོ། ལིཕ་ནང་བ་ཊན་གསུམ་པ་མ་འདུག་མི་འདུག་སེ་ཀན་ཕ་ལོར་ཡིན་གི། སེ་ཀན་ཕ་ལོར་ཡིན། ཨོ། Thank you, thank you. ཨོ་ཏྲི་ཏྲི་ཁ་མར། ལག་པ་ཁོ་རང་ཚ་བོ་ར་ད། ཉག་སུས་མ། ལོ་ལོ་གྱོན་ཚར་རེད། ད་རི་ཅར་ཇི་སྤྲོད་ཡ་རེད་ང་ཚོ། དེ་ཅ་ལག་པོ་ར་པེ་ཀིང་བྱེད་ཚར་རེད་ད་ང་ཚོ་དེ། ཨ་མ་གིས་པེ་ཀིང་བྱེད་ཚར་རོ་ད་དེ། རི་ཅར་ཇི་ག་ཅིག་ས་མ་རི་བཟོས་དེ་ཤ་ད་ཡ། ཕ་ལ་བཟོས་དེ་དོ་ཨ་ནི་སྐར་མ་19་དེ་ཡ། ཚེ་རིང་བ་ལ་པ་ལ་བཅུ་ད། པ་ལ་བཅུ་ཡོང་། འོན་ཏུ་སྐྱག་དང་པོ། ད་ཚ་སི་ཡ། ད་ནང་ཁྲིད་འགྲོ་ཡ་ཡིན་པ་ལ། ཕའི་ནལ་ལི་རི་ཅར་ཇི་ནི་ཚ་སི་ཡ། མང་ང་སྒོར་རྒྱ་གར་འདུག་ཡང་ཡིན་ལ་མང་མིན་ལ་བྱུང་།